དོ། རྒྱབ་རྟེན་གཉིས་ཆ་ལ་ཡོད་རེད། ད་ལྟ་གཅིག་པེན་གོ་རེད་སྙན་པོ་འདུག་སོ་སོ་འདི་ཤེས་དགོས། ཤེས་ཡང་མ་གཅིག་ཤེས་ཡག་པོ་འདུག་ཨ་ནི་མང་ཆེ་ཤེས་ཡོད་རེད་ཡ། གཅིག་གི་ལ་ཅི་ཤོག་ཚེ་རིང་པའོ་ལ་ཡང་དེ་ཅིག་རེ་ཀོཌ་གནང་དགོས་ཀྱི་ཡོད་རེད། དེ་ནས་འགའ་ཤས་ཀི་ལི་པིང་འདྲ་བོ་དེ་འདྲ་ཕེ་སི་བུག་དང་དེ་ཚོར་བཅུག་གི་ཡིན་ན་མི་གཅིག་ཡོད་རེད་བ། འགའ་ཤས་ཅིག་མི་མང་པོ་ཡོང་གི་རེད། དེ་གང་ལྟར་དེ་པབ་ལིག་མ་རེད། མ་རེད། དེ་ཀི་ལི་པིང་འགའ་ཤས་ཤིག་ཡོད་རེད་བ། འདི་ལ་ཅོག་ཚ་རེད། ལོ་གཅིག་སློབ་གྲྭ་འདི་ཡོད་ཚེ་འདི་མགྱོགས་པ་ཤེས་པ། མ་འདི་ངས་མགྱོགས་པོ་ཞུ་ཞིག་རྡོག་རྡོག་ཁོ་ར་གང་འདི་གནད་འགག་གཅིག་རེད་བ། གཅིག་ཟེར་གནད་འགག་གཅིག་ག་རེ་ཟེར་ན་ར་བ། སྔོན་མ་སོ་སོས་ཀྱི་སྦྱང་འདོད་མེད་བཞིན་དུ་སྦྱངས་ནས་འདི་ཕར་ལས་ན་འདི་ཟླ་བ་གཉིས་གསུམ་འདི་རེ་བསླབ་དགོས་འདུག་དཔེར་ན་འདི་འདྲ་ཚིག་དོན་གཅིག་ལ་ག་ཚོད་རེད་བསམ་ཚེ་ཚིགས་བཅད་གཉིས་ལ་འགྲིག་མ་རེད། དོན་ཡོད་མ་རེད། ད་དེ་ན་འདི་ལ་ང་ཚོ་ཚིགས་བཅད་ཀུན་སྤྱོད་20་ཙམ་ཕྱིན་འདི་སོ་སོའི་ཁུར་བླངས་ནས་ང་ཨ་ཙི་ཤེས་ན་བསམ་པ་བསམ་བློ་མ་གནོད་སྐྱེལ་མཁན་ཞིག་སླེབས་ཚེ་ཙམ་པ་ལ་ལོ་བར་འགྲོ་ཡ། ཡང་ངོ་འདི་ཉི་མ་སྣོད་ཁ་སྦུབ་སྟེ་ཨ་ནི་རྒྱག་ལོ་ཅིག་ལོ་ཐུག་ནས་ལོ་ཐུག་རང་སྐྱོན་ལ་བ་ར། ད་ལྟ་ཧ་གོ་ནས་བྱས་ན་ང་དེ་སླེབས་པ་དེ་དཔེ་དགའ་བོ་བྱུང་། དྲི་བ་ཞིག་འདུག་འདི་བསླབ་བྱ་གསུང་ཡས་ཅིག་ཆེད་དུ་བྱས་གདུལ་བྱ་གཙོ་བོ་བྱས་ར་བ། འདི་རྒྱལ་བ་ལྔ་པ་གི་ཆེད་དུ་བྱས་གདུལ་བྱ་གཙོ་བོ། རྒྱལ་བ་ལྔ་པ་གི་རྣམ་ཐར་འདུག་ཅིག་མ་གཟིགས་པ་ཡིན་ན། ཕལ་ཆེར་ད་ལྟ་རྣམ་ཐར་འདི་གང་ཟག་བསླབ་བྱ་འདི་ཕལ་ཆེར་ད་ལྟ་ཁོང་གི་རྒྱལ་བ་སྐུ་ཕྲེང་བཞི་པ་ཡོད་ར་བ། སྐུ་ཕྲེང་བཞི་པ་གི་ཕྱག་མཛོད་ཟེར་ན་ཆ་གསོལ་སྟོན་བསོད་ནམས་རབ་བརྟན་ལགས། བསོད་ནམས་རབ་བརྟན་དང་གུ་ཤྲི་ཁང་ཁོ་གཉིས། ཨ་ནི་ད་གྲོས་བསྡུར་བྱས་ནས་དམག་མང་པོ་བརྒྱབ་རེད་བ་ལ། ཨོ་ཡིན་པ། རྒྱལ་བ་རིན་པོ་ཆེ་གིས་ཐེངས་མ་ག་ཚོད་མང་པོ་བཀག་ནས་ཁོ་གཉིས་ཁྱོན་མ་ཉན་མ་དྲང་པོ་བཤད་ན། གཙང་པ་སྡེ་སྲིད་ལ་སྡེ་སྲིད་གཙང་པ་ལ་དམག་བརྒྱབ་མང་པོ་བྱས་རེད། ཕར་མི་སེར་ཁྲག་སྦྱོར་མང་པོ་བྱུང་ཡོད་རེད། ཁམས་ཕྱོགས་ལ་ཡང་མི་སེར་ཁྲག་སྦྱོར་མང་པོ་བྱུང་ཡོད་རེད། ཨ་ནི་བསླབ་བྱ་དེ་ཆེད་དུ་བྱས་གདུལ་བྱ་དེ་རྒན་ལགས་ཞིག་ན་གཙོ་བོ་དེ་སུ་ཡིན་ན། ངས་ལབ་ཀྱི་ད་ལྟ་སོག་པོ་ཨལ་ཏན་ཁོ་རང་རང་ནས་ཅིག་གི་འབོད་སྐུལ་ཞུས་རེད་སོང་། ད་དེ་ལ་གཙོ་བོ་འདི་གལ་ཆེན་གྱི་རྣམ་གྱི་ལབ་ཀྱི་འདུག་འདི་ཨལ་ཏན་ཁང་ལབ་ཡ་ཞུས་རོགས། ཨལ་ཏན་ཁང་ལབ་ཡ་འདི་ད་ལྟ་ཐད་ཀར་འབྲེལ་བ་ལེན་གྱི་མ་རེད། གང་ཞེ་ན་ཨལ་ཏན་ཁང་འདི་རྒྱལ་བ་བསོད་ནམས་ད་ལྟ་སྐུ་ཕྲེང་གསུམ་པ་ལ་མཚན་ཤས་འབུལ་མཁན་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གསུམ་པ་ལ་ཏཱ་ལའི་བླ་མ་ཟེར་ནས་མཚན་ཤས་འབུལ་མཁན་རེད་བ། ད་ལྟ་གུ་ཤྲི་ཁང་ཁོ་རང་འབྲེལ་བ་ཡོང་ཡ་དེ་ག་རེ་ལབ་ན། ཨལ་ཏན་ཁོ་རང་གི་མེས་པོའི་ལབ་ར། ད་འདི་རྒྱུད་པ་འདི་ཚོ་འབྲེལ་བ་ཡོད་ཙང་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་འདི་ལ་རྒྱབ་སྐྱོར་བྱེད་པ་སླེབས་ར། ཕ་གི་ཤར་ཕྱོགས་བྱང་ཕྱོགས་ནས་སོག་ཡུལ་བྱང་ཕྱོགས་ནས། སོག་ཡུལ་བྱང་ཕྱོགས་ནས་ཕ་གི་ཁོ་ཚོ་གིས་རེ་སྐུལ་བྱས་རེད། བསོད་ནམས་རབ་བརྟན་གྱིས་རེ་སྐུལ་བྱས་ནས་ཟླ་བ་མང་པོ་འགོར་རེད་ལམ་ཁ་ལ། ད་གསོལ་བ་བཏབ་བཞིན་ལ། ད་ཆེད་དུ་བྱས་གདུལ་བྱ་དེ་སུ་ཡིན་ན་དེ་རྒན་ལགས་ཀྱིས་ཡང་། ད་དེ་ང་ཧོབ་ཁོ་ར་ལབ་ཡ་མེད། གང་ཡིན་ཟེར་ན་ངེད་ཀྱི་ནམ་རྒྱུན་མང་ཆེ་སོག་པོ་ཨལ་ཏན་གྱི་རེད་བ། སོག་པོ་གུ་ཤྲི་ཁོ་རང་གིས་འབོད་སྐུལ་ཞུས་པ་ནང་བཞིན་གྱི་ཨ་ནི་མ་ད་ལྟ་དེ་ལ་རྒྱལ་བ་ལྔ་པའི་གི་མ་གསུངས་རེད་ཟེར་དུས་མ་ད། སོག་པོ་ཨལ་ཏན་ཁོ་རང་རང་ལ་གསུངས་པ་འདྲ་བོ་ཞིག་མ་གཏོགས་ང་ད་ལྟ་གཞན་པ་གཞུང་ངས་མཐོང་མ་སོང་དེ་ཞིག་མ་རེད། སོག་པོ་ཨལ་ཏན་མ་རེད་ད་ལ། གུ་ཤྲི་ཁང་ཡིན་རེད་བ། གུ་ཤྲི་ཁང་། གུ་ཤྲི་ཁང་། སོག་པོ་ཨལ་ཏན་དེ་ཡང་དཔེ་དེ་ཉིས་སྟོང་གཉིས་ཙམ་གང་འདུག་རེད་བ། དེ་བཞིན་ད་ལྟ་གུ་ཤྲི་ཁོ་རང་གི་དེ་རེད་བ། གུ་ཤྲི་བསྟན་འཛིན་ཆོས་རྒྱལ་རེད་བ། ཨོ་ཁོ་རང་རང་གི་དེ། ཨོ་ད་དེའི་ཐོག་ལ་ད་རྗེས་ལ་འདི་ཞིག་གྲོས་ཚོགས་བྱས་རེད་བ། དེ་ཡག་པོ་འདུག་ཐུགས་རྗེ་གནང་། དེ་འདྲའི་གི་ང་ཚོ་ཡག་མ་ཅིག་དེ་འདི་རེད་ད། ད་དེ་གི་གཉེན་ལ་ན་ང་ཚོ་ཡག་མ་དེ་དེ་ཡོད་རེད་ད་བསམ་རེད་ད། དེ་ཞིག་ཡ་ད་བྱ་བྱ་ཡ། རྒན་ལགས་ང་གཅིག་བཀའ་འདྲི་ཞུ་དགོས་པ་ད་ལྟ་འདི་ཡག་པོ་བྱུང་སོང་། སུ་དྲི་བ་ལ་ཚུར་ལྟ་གི་ཡིན་ན་ང་ཟེར་གི་ཡིན་ཟེར་གི་ཡིན། ཡིན་སོ་སོ་འདི་བྱས་སོང་ང་རང་འགྲེལ་བཤད་རྒྱག་གི་ཡིན་སུ་བྱས་བྱས། གང་ལ་བ་སུ་སུ་སུ་ལ། འདི་ཚིག་དེ་ང་ཚོ་རྒྱ་གར་ནས་ནང་པའི་ཆོས་རྒྱ་གར་ནས་ཚུར་ཡོང་རོགས། འདི་རྗེས་ལ་འགོ་ཚུགས་རོགས། ནང་པའི་ཆོས་ནི། ནང་པའི་ཆོས་རྒྱ་གར་ནས་ཚུར་ཡོང་རོགས། རྒྱ་གར་ལ་སྐྱེ་དམན་འདི་སྐྱེ་མ་འུ་ཚུགས་རོགས། ཨ་ལེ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 ་ཨང་། དེ་ངས་ཧ་གོ་མེད་ལ། ཁོང་ཚོས་ད་ལྟ་བུད་མེད་ལ་དེ་སྔོན་མ་ནས་བྱུང་རྒྱུ་རེད། དཔེར་ན་རྒྱལ་བ་ལྔ་པ་ལ་འདུག་བ། ད་ཡིན་ན་ཡང་འདི་སྔོན་ལ་ཡོད་པ་རེད། བུད་མེད་ལ་དེ་ཕལ་ཆེར་རོ་ཡོད། བུད་མེད་ལ་དེ་དོན་དག་ཡོད་ཤེས་ན། ཨ་ལས་ལ་མ་ཁྱེད་ཀྱི་སོ་སོ་དམ་བཅའ་ལ། དེང་སང་སྐྱེ་བ་དམན་པ་དེ་དོག་མ་ན་མེད་མ་རེད་ཟེར་ནས་གཞུག་ལ་དེ་གྲོས་ཆོད་བྱུང་སོང་། ས་མ་དང་མ་ན་མེད། ས་ཁ་ཡ་ད་ཁྱབ་ས་མ་དང་མ་ན་མེད་ཟེར་མི་མང་པོ་ཞིག་མགོ་ཕྱིན་ནས། དོག་མ་ན་མེད། ས་མ་དང་མ་ན་མེད་ཟེར་མེད་ཟེར་འཕེན་པ། འཕེན་པ་མེད་པ། སྐྱེ་བ་འཕེན་པ། སྐྱེ་བ་འཕེན་པ་ལ་སྐྱེས་པ་རེད། ང་འདི་པ་ལུས་ཀྱི་མང་པོ་བཤད་འདུག་བཤད། དུས་གཙོ་བོ་ག་འདྲ་རེད་ཤེས་སོང་། སློབ་སྦྱོང་ད་སི་ག་ཞིག་ཐོར་འདུག་ར། འདི་ཡ་ཝི་ཀེན་ཌི་འདི་མེད་པས་ན་དེ་རིང་མུ་མཐུད་གནང་ན་མ་རེད། རྗེས་མ་དེ་ལ་ང་དགོངས་སེལ་ཡིན་རོགས། དེ་ཡག་ག་ཅིག་ལ་དེ་རིང་བདུན་ཕྲག་དེ་དང་རྗེས་མ་ཡི་གེ་ས་ཁོང་གཉིས་ཀ་དགོངས་སེལ་ཁེལ་འདུག་ལྷག་པ་ས་ལྷག་པ་དགོངས་སེལ་ཁེལ་འོང་རོགས། འོ་འདི་ང་ད་ནི་འདིའི་གཞུག་ཅིག་སྐྱེལ་ཐུབ་ན་སྐྱེལ། རྗེས་ལ་ཡང་རྗེས་མ་དང་ང་ཚོ་ད་སུ་ཤེས་ནས་ང་ཚོ་ཌི་བེཊ་རོགས་བྱེད་དགོས་རེད་བ། ང་ཚོ་ཨིན་ཕོར་མལ་བྱས་ནས་དཔེར་ན་སྐྱེ་བ་སྔ་མ་ཕྱི་མ་སྐད་ཆ་དེ་འདྲའི་ང་ཚོ་བཤད་ནས་རོགས། ང་ཚོ་མང་པོ་ཅིག་སྐྱེ་བ་སྔ་ཕྱི་ཡོད་ལབ་དགོས་རེད། སྐྱེ་བ་སྔ་ཕྱི་ཡོད་རེད་སུས་ལབ་སོང་། ངའི་པཱ་ལགས་མ་ལབ་སོང་། འདི་འདྲའི་མ་བདེ་བ་བྱས་རོགས། དེ་ཧ་གོ་ཡ་གལ་ཆེན་པོ་འདུག་ཨ་ནི་རྒྱུ་འབྲས་སྐོར་ནས་ག་འདྲས་རེད། ཨ་ནི་སོ་སོ་བསམ་ཚུལ་རེ་རེ་བཤད་རོགས། དེ་འདྲ་ད་སྙིང་རྗེ་པོ་དེ་ནས། ཨ་ནི་མི་རེ་རེ་བསམ་ཚུལ་བཤད། ཨ་ནི་བསམ་ཚུལ་ཚང་མ་ངས་ཀྱིས་བསྡུས་ནས་གཅིག་བཤད། ངས་དེ་འགྲིག་མིན་ན་ཚུར་དགག་པ་རྒྱབ། ཕར་རྒྱབ། ཚུར་བཤད། ཕར་འུ་ཚུགས། འདི་འགྲིག་པ་རེད། དེ་འདྲས་ལ་ཞོགས་ཀས་དེ་འདྲ་ཨ་ད་ཁྱེད་རང་ཚོ་ཞོར་གྱི་ཅིག་ཡོད་རེད་བ། ཕེ་སི་བུག་ལ་འདི་ཡོད་མཁན་ཚོ་མང་ཙམ་སྐད་བཏང་ན་ཡག་པོ་འདུག་ཟེར། ཨ་ད་ཌི་བེཊ་བྱེད་ཡ་ད། ཡོད་རེད་བ། འདི་ཅིག་ཀློག་ཡ་ལ་བལྟས་ཚེ་ཁག་པོ་རེད། འདི་དོགས་ཅན་དང་འདོད་རེ་དང་ཚོ་ཚང་མ་ཞིག་ཁྱད་མཚར་ཞིག་རེད། འདི་འདི་ཆར་པ་ལ་ཡིག་ཡོད་ར། ཁ་སང་ང་ཚོས་དེབ་དེ་མ་རག་བྱས། ད་འདི་ར་འདི་ར་གས་འདི། ཨ་འདི་ད་དེ་ན་ཀམ་པུ་ཊར་གི་ཞིག་ཡོད། ཨ་ལས་ལ། གཞན་པ་ད་ག་རང་ནམ་རྒྱུན་རེ་ཡིག་གཟུགས་རང་རང་རེད། ཨ་ལས་ལ། ཀམ་པུ་ཊར་གི་འདི་གྲ་མ་རིག་ཆུང་ཡོད་རེད་པས། འདི་གཞན་པ་ནང་། ཡོད་རེད། འདི་དེབ་ཡོད་ར། དེབ་དེ་རམ་སོ་ཡིན་ན་འདི་ཤེས་རིག་གི་ཝེབ་སའིཊ་སྒང་ལ་ཡོད། ཤེས་རིག་ཝེབ་སའིཊ་ནས་ཡ་ཁ་སང་སུ་PDF་བཟོས་ཡིན་པ། འདི་ད་ཀློག་ཐུབ་ཡོད་སྐོར་མི་འདུག་ཡ། ད་ལྟ་འདི་ང་འདི་ལབ་ལ་གཉིས་མ་གཏོགས་ཡོད་མ་གཏོགས་གཞན་པ་འདི་གོ་བ་ཡིན་སྐོར་འདི། དེ་ཁྱེད་རང་ཚོ་གོ་ན་ར་ངས་ཀམ་པུ་ཊར་ཅིག་བཏང་ལེ་འོ་ར། གཞན་པ་ཀོ་པི་ཞིག་ར་ཡང་ཚང་མ་གཟིགས་ད་ར། ཐུང་ཐུང་ཞོ་ཡོད་མ་རེད་དེ། ཐོག་མའི་འཆར་གཞི་ལ་ང་ཚོ་འདི་པར་སྐྲུན་རོགས་བྱས་ནས་ཡང་མ་ཅིག་འགྲེམས་སྤེལ་བྱེད་ཡས་ཀྱི་རྩིས་རོགས་ཅིག་ཡོད་རེད་བ། དེ་འདི་པོ་ར་ལ་མ་བྱུང་འདི་ལས་ལྷག་པ་དེ་ས་ཐག་ཆོད་མཐོང་ཡས་འདུག་བསམ་ནས་ཡང་དེ་རིང་འདི་ གཞན་པ་འདི་གནང་དུས་རེད་བ། དེ་པི་རིན་ཊི་ཨའུ་ཊི་གནང་ནས་བྱས་དེ་བྱས་ན་ཡག་པོ་རེད། པི་རིན་ཊི་ཨའུ་ཊི་དང་པྲོ་ཇེག་ཊར་མཉམ་དུ་ཡོད། འོང་འདི་ལ་ ངས་ཡང་ཅིག་ལྟ་དེ་ཡང་ཁོ་ཚོ་བྲིས་མཁན་ཅིག་ཡོད་རེད་བ། ཨ་ནི་མཆན་རྒྱལ་ཏེ། ཁྱེད་རེ་རེ་ཐོག་ནས་ཤེས་ཀྱང་བཟོ་ན་ཡག་པོ་རེད། འོང་འདི་བྱས་ན་འདི་བྱེད་པ་ནི་གཞན་དྲན་གསོ་བྱེད་ཚར་བ། རེད། ཨ་ནི་མ་རེད། ཁྱེད་རང་འགྲེལ་བཤད་གནང་གི་རེད་བ། ཚིག་བཅད་རེ་རེ་ཚོ་ གྲོགས་གོ་ལི་གི་ཁ་རྒྱབ་བཅུག་སོ་སོ་མ་རེད། བྲིས་ཡག་རེད་བ། དེ་བཞིན་ཨ་ནི་པ་ར་པ་ར་ང་ཚོ་ཀློག་ཡ་ཡིན་ད་མཉམ་དུ། རེད་རེད་རེད། ཀློག་ཡ་དུ་རི་ཌིང་ཞིག་སྦྱང་དགོས་འདུག་དམ་ལ། ད་ངས་ཅིག་ཀློག་རོགས། ཨ་ནི་ཁྱོད་ཚོ་མཉམ་དུ་ཅིག་ཀློག་ད། གང་ཡིན་ད་བོད་ཡིག་ཀློག་ཡ་ལས་སླ་པོ་རང་མི་འདུག་ད། དེ་ལས་དེ་མི་འདུག་ཅིག་ཀློག་རོགས་ལ་འདི་ད་ར་ད། ད་སྐྱེ་བ་འདྲ་བ་ད་ངས་ཀུན་སྤྱོད་ཀློག་མེད་ལ་རོགས། མཉམ་ད་དེ་ཀློག་ཡ་དེ་གོ་སྐབས་མེད་བསམ་ནས་རོགས། ངས་ཁྱོད་ཚོ་ལ་སྤུ་གུ་འདྲ་བོ་ཅིག་བྱེད་དུ་མ་བསམ་པ་བྱས། ཁུར་ལ་སོ་སོ་ཀློག་ནས་བག་ཆགས་རོ། ཐེངས་མ་བདུན་ཕྲག་ཐེངས་མ་རེ་ཀློག་ནས་བོད་ཡིག་དང་དེ་ང་དེ་ཁྲིད་ཡོད་ད་ལོ་བྱ་ཆོག་ར། བོད་ཡིག་དང་ང་བོད་ཡིག་ཁྲིད་རོ་ད་རང་དེ་ག་ཅེ་ན་དེ་འདྲ་རོ་ཅིག་ད་མང་པོ་ཞིག་ད་བོད་ཡིག་དེ་ག་ལག་མ་ཆགས་ཡུན་རིང་པོ་འགྲོ་ཡི་ཡོད་ད། འོ་དེ་ཚོ་དེ་བློ་ཕམ་འདུག་ཁ་སང་ངས་ཚོགས་འདུའི་སྐབས་ལ་བཤད་ཡིན། ང་ད་སྒེར་གྱི་བསམ་ཚུལ་ཞུ་བསམ་སོང་། དེ་རིང་འདི་ཁྱེད་རང་ཡོད་ཟིན་ད་ལབ་ན་ཡང་འགྱུར་བ། ཡོང་མ་ང་རང་ད་ཨིན་ཌི་བི་ཇུ་ཨལ་ཅིག་མེད་ཤག་ངའི་བསམ་ཚུལ་འདི་ཡོད་རེད་བ། ང་ཚོའི་སྤྱི་ཚོགས་ནང་འདི་འདྲའི་རི་སོར་སི་པར་སན་ཡོད་པ་ཡིན་ན་བེད་སྤྱོད་བཏང་ཐུབ་ཡས་འདི་ང་ཚོ་གི་ད་གལ་ཆེན་པོ་ཞིག་མཐོང་སོང་། ད་རིང་འདི་དམིགས་བསལ་གྱི་གོ་སྒྲིག་ང་རང་གི་བསམ་པ་ནང་བཞིན་འདི་བྱུང་ཤག་ར་བ། འདི་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས་ཡིན། མ་འོངས་པ་ལ་ཡིན་ནའི་དགེ་རྒན་ཆ་བཞག་པ་ཡིན་ན་ཉམས་མྱོང་མང་པོ་ཡོད་རེད་བ། ནི་འདི་ག་ང་སློབ་སྦྱོང་གི་ད་ང་ཚོ་ད་ཚང་མ་ད་ཕན་ཐོགས་ཡ་གི་ཡག་པོ་ཞིག་ཡོད་པ་ཚང་མ་མཁྱེན་གསལ་རེད། དེ་འདི་ག་ནས་རབ་དང་རིམ་པས་ཀྱི་ཨ་ནི་འདི་བུ་ད་ཅི་ཙམ་ཞུ་ཚོན་ཡག་པོ་ཡོད་ས་རེད། སེམས་ལ་དམིགས་བསལ་གྱི་འདི་ཞུ་ཡ་དེ་ ཅི་ད་གལ་ཆེན་པོ་རེད། ལ་རེད། རྒན་ལགས་ཀྱིས་ཅིག་ང་ཚོ་དེ་ཡང་འཛིན་གྲྭ་ཅིག་ཁྲིད་གནང་དགོས་རེད། ད་ལྟ་སློབ་ཕྲུག་ག་ཚོད་ཁྱད་མཚར་ཅིག་གསར་པ་ཞིག་འདུག་བསམ་སོང་། ང་ལ་དཀོན་མཆོག་གསུམ་ཡོད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ངས་སྟོན་པའི་དེ་ལ་དུས་ཡིན་ངུར་བསམ་སྟེ་དཀོན་མཆོག་གསུམ་དུ་སླེབས་མ་སོང་། འཁོར་ལྔ་སྡེ་དང་སྟོན་པའི་སྐྱེས་རབས་བདུན་རེད། ལྔ་དང་བདུན་དེ་བྲིས་ཡོད་རེད། ང་ཚོའི་དངོས་གནས་ཁོ་རང་དེ་དཀོན་མཆོག་འདི་གཙོ་བོ་རྐང་དེ་རྒན་འདི་བཞེས་གནང་བ་རེད། བདེ་ཆེན་ལགས། སྒྲོལ་མ་ལགས་རེད་བ། སྒྲོལ་མ་ལགས་རྐང་རྒན་བཞེས་ནས་བཀའ་ཆོས་ཚོགས་འདུའི་སྐབས་ལ་ཁོ་རང་གསུངས་པ་ནང་བཞིན། མཐིལ་ཕྱིན་པ་ཞིག་གང་ལྟར་ཕྱག་ལེན་བསྟར་བྱས། གང་ལྟར་ང་ཚོས་ཀྱི་མི་མང་ཉུང་མ་ལྟོས་པར་ད་ཁྲིད་ཡས་ཀྱི་དམ་བཅའ་བཞག་པ་ནང་བཞིན། འདི་དཀོན་མཆོག་ལགས་དང་སྐུ་མདུན་ཕྲན་ལ་འབྲེལ་བ་གནང་། འདི་ནས་གསལ་བསྒྲགས་ཞིག་དང་དཔེ་སྐོར་ལ་ཁྲག་སྐྱོ་ཡག་པོ་ཞུ་གནང་སོང་ད། ཡིན་ནའི་ད་འདི་བོད་ཆེན་ཐོས་ཐེངས་ཚད་མ་ཉེ་བ་ཡོད་ད། འོ་དེ་འདྲ་བོ་བྱས་ནས་ད་ཡིན་ནའི་ཁྱད་པར་མི་འདུག་ཤེས་ཀྱི་ཡོད་ཟེར་ན་ད་ཤེས་ཀྱི་ཡོད་ཀྱི་རེད། ད་ངས་དྲན་གསོ་མ་གཏོགས་ང་གསར་པ་གང་བཤད་མེད་འགྲོ་ཡང་། དེ་འདྲ་བ་རོ། སྔོན་ཆད་མ་ཤེས་པ་ཡང་སྡིག་ཆེན་མེད་ལབ་པ། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ལ། གཞན་དོན་བསམ་པའང་བདག་ལ་ཡོད་མིན་ཏེ། རང་གི་ཡིད་ལ་གོམས་ཕྱིར་ངས་འདི་ལྟར་བརྩམས་ལ། འདི་ནས་བཤད་རོ། ངས་ཤེས་ནས་ཤུགས་ཕན་གྱི་བསམ་པའི་རེ་བ་མེད། ཡིན་ན་ང་དེ་ལ་འཁྲུག་ཆ་མཐུག་པོ་འདི་འདྲ་སླེབས་དུས་ང་རང་གི་སྔོན་མ་ཤེས་ཀྱི་ཡོད་པ་འདི་ཡི་དྲན་གསོ་གནང་ལས་ཕན་སོང་ང་། དེ་དཔེ་སྐྱིད་པོ་འདུག་དེ་བྱས་ད་འདི་འདྲའི་ལས་དོན་དག་ལ་ངས་བསམ། ཞོར་ལ་ཕན་ཕལ་ཆེར་གནོད་དེ་སྐྱེལ་མ་རོགས། ཕན་གྱི་ཡོད་ཕན་གྱི་རོགས། འོ་འདི་འདྲ་བ་དང་རྒྱལ་བསྟན་ཆེན་པོ་ཞི་བ་ལྷ་གི་ད་རང་སྤྱོད་འཇུག་དང་ད་ག་རང་སོང་ང་འདི་དཔེ་བློར་ཐེབས་པོ་འདུག་ང་རང་རང་བསམ་བློ་མང་བཏང་ཡིན། དྲང་པོ་ཞུ་ན་དེ་རེད། ཨ་ནི་ཞོར་ལ་ཕན་གྱི་རེད། འདི་ནས་ཅིག་ང་ཚོས་གསལ་བསྒྲགས་གནང་ཡོད་རེད། ད་ལྟ་ངས་འདི་རྗེས་མ་ཡང་ཕར་ཚུར་འདི་གསུང་རེས་གནང་ན་རེད་བ། ད་ལྟ་དེ་ང་ཚོ་དཀོན་མཆོག་གསུམ་ཡོད་རེད་བ། སངས་རྒྱས་ཆོས་དཀོན་མཆོག་མདོར་ན་སློབ་མ་གསུམ་ཡོད། དེ་འདི་ཡིན་ད། སུམ་ཅུ་པའི་ད་ཁྲལ་འགྲོ་སྟངས་ཚོ་གནད་འགག་ཞེ་པོ་ཆགས་འདུག་ཡང་ཁ་ཤས་ཀྱིས་ཁྲལ་ལབ་ན་ཉོག་པོ་ནི་འདི་མ་རེད། ཞོར་ལ་ང་ཚོས་ཀྱི་འདྲ་མ་འདྲ་བཤད་དགོས། འདི་སྙིང་རྗེ་པོ་དེ་འདྲ་བཤད། ང་རང་ཚོ་དེབ་ཅིག་བཏོན་ཡོད། འདི་གཞི་བཟུང་བྱས་ནས་ངས་ནང་སྦྱོང་དུ་སྤྲད། སྙིང་རྗེ་ཞུ་དེ་ནས་ན་ཁོང་ཚོ་སྐྱིད་ཐག་ཆོད་བསྡད་ཡོད་ད། འདིའི་མཉམ་དུ་ལ་ད་ལྟ་བསྟན་འགྱུར་གྱི་ད་ངའི་དག་ཆ་དེ་ཡུལ་ལ་གནད་འགག་ཆེ་ཤོས་དག་ཆ་དེ་དུས་ཚོད་ཡོད་ན་སྐར་མ་5་ཆད་ཆོག་ཞིག་ར། འོ་འདི་སྐུ་ཞིག་ད་ང་བོད་ལ་ང་ཚོ་དག་ཆ་དེ་འདྲའི་གནད་འགག་ཞིག་ད་ང་ད་ག་ངས་འདི་བྱེད་ཀྱིན་ད་དག་ཆ་གནད་འགག་འདི་ང་ཚོས་མ་ཤེས་ན་འགྲིག་གི་མི་འདུག་ཡིན་ནའི་ཤེས་ཡ་ལ་ཐབས་ཤེས་ག་རེ་ཡོད་ཟེར་ན་སྙིང་མ་ལགས་རེད། ཁྱེད་ལ་བོད་དག་ཆ་ག་འདྲ་བྱ་རོགས་ཟེར་ར། ག་རེ་ཁ་ཤོད་དག་ཆ་དེ་རེད་དོ། རེད་དོ། དག་ཆའི་ནང་ལོགས་ནས་ང་ཚོ་ཨིན་ཇི་ཡིན་ན་ག་རེ་ཁ་ནས་མར་ཅིག་ཀློག་དུས་ཙམ་པ་ལ་ཁ་ཅིག་ཁ་ནས་དཔེར་ན་ངས་ཀྱི་ཨིན་ཇི་ལ་ཡིན་ན་ད། ཁ་ནས་ཅིག་ཀློག་པ་དང་འདི་དོན་དག་དེ་ཤེས་མཁན་རོགས་ཡོད་རེད། མ་རེད་པ། གོང་གོང་ད་ཅིག་ཀློག་པ་དང་འདི་མཉམ་དུ་ལ་དཔེར་ན་ངས་ཨིན་ཇི་ལབ་རོགས། དཔེར་ན། ནོ་ལེཇ་ལྟ་བུ་ལ་ང་ནོ་ལེཇ་ལ་དག་ཆ་དེ་དོན་དག་དུ་མ་ཀློག་སྟངས་ཚང་མ་ཤེས། འདི་དོན་དག་མ་ཤེས་ན་སྤེ་ལིང་ཌིག་ཤ་ན་རི་ད་དེ་དེ་འདྲའི་ཡོང་གི་རེད། ཨིན་ཇི་ལ་མང་ཆེ་དེ་འདྲ་རེད། ཡིན་ནའི་བོད་ཡིག་ལ་ང་རང་ཁྱོད་རང་གི་དག་ཆ་ཅིག་ཤེས་ཚར་ན་དོན་དག་ཤེས་ཚར། གང་ཡིན་ན་དག་ཆ་ཤེས་པ་དེ་དོན་དག་ལ་བརྟེན། དོན་དག་ཤེས་པ་དེ་དག་ཆ་ལ་རེད། ཁོ་གཉིས་མཉམ་དུ་ཡོད་རེད། ཨ་ནི་ངས་ཁྱེད་ཚོ་ལ་ངས་ཀྱི་དྲི་བ་ཞིག་བཏོན་ན་ད། ཡ་དེ་རིང་ངས་སློབ་མ་ཚོ་ཁྱེད་རང་ཚོ་ལ་ཡ། དཔེ་ཁྲིད་བཏང་གི་ལ། མགོ་ཁྲིད་ལ་བྱེད་ན་ལ་མགོ་ཁྲིད་ཞུ་ལབ་ན་ཁྱོད་ཚོས་མགོ་ཁྲིད་ར། ངས་མ་རེད་མ་རེད་ཚང་མ་རོང་ཀྲན་འགྲིག་གོ། མགོ་ཁྲིད་ལ་ཁྱོད་ག་ལ་རེད་མགོ་ག་ལ་རེད། མའོ་ག་ལ་ག་ལ་དེ་ས་ག་ལ་མ་རེད་མ་རེད་མ་རེད། Unless and until ཁྱེད་རང་ཚོ་ང་ལ་མགོ་རྒན་ལགས་ག་རེ་མགོ་དེ་རེད་ལ་མ་ཁྲིད་བར་དུ་ཁྱོད་ཚོ་ཁྲིད་ལོག་ལིང་མ་རོ། ཨ་ནི་མགོ་ལ་ཁང་པའི་སྒོ་བྲིས། ཨ་ལས་ས་ག་ད་ག་ལ་ཡིན་ད་བ་བྲིས་རེད། དོན་དག་དང་མཉམ་དུ་ཤེས་ནས་སྒོ་བྲིས་གི་འདུག་བསམ་དང་བྱས་ད་འདི་ལ་ཡང་རླབས་ཆེན་པོ་ཞུ་འདི་རེད། བྱས་ད་དང་པོ་སྦྱང་དུས་དུས་ཁག་པོ་བྱས་གཅིག་ཤེས་པ་བྱས་ན་དག་ཆ་མཉམ་དུ་དོན་དག་ཤེས་འདི་ཡོད་རེད། བྱས་ད་ང་ཚོས་འདི་སྡུག་རུས་བྱེད་མ་ཐུབ། ཨ་ནི་བོད་ཡིག་ཁག་པོ་འདུག་རེད། འདི་ཆགས་འདི་འདུག་བྱས་ད་འདི་གི་དག་ཆ་འདི་ཤེས་ཡ་ཐབས་ཤེས་ག་རེ་ཡོད་ཟེར་ན། བསྟན་འགྱུར་ནང་ལོགས་སྔོན་མ་ང་ཚོ་མང་པོ་ཡོད། ད་ངས་ད་ལྟ་གོ་ལས་སླ་པོ་ཞུ་བཟོས་ནས་ད་ལྟ་དེ། དུས་གསུམ་འདི་ཚོ་ཚང་མ་ཕོར་མུ་ལ་ཆ་ཚང་ངེད་ཀྱི་ད་སྔོན་མ་མཁས་པའི་ད་སྐོར་ཞུ་དེ་འདྲས་གསུངས་ནས་ཁག་པོ་ཡོད་དེ་ལས་སླ་དང་འདྲ་པོ་སྐོར་བཤད་དང་མ་ཚད་རྡོག་རྫིས་བརྒྱབ་ནས་ཁ་ལ་མ་ཤོར་ན་གཏུབ་ནས་ཆུ་ཆུ་བཟོས་ནས་ཟ་ཆོག་ཆོག་ཞིག་དེ་འདྲས་ཞིག་བཟོས་ནས་ང་ཡོད་རེད་བ། དེའི་ཞིག་ཏུ་ང་ག་རེ་ཡོད་རེད་ལབ་དགོས་བསམ་གྱི་འདུག་དུས་གསུམ་འགྲོ་སྟངས་མང་པོ་རེད། ཨ་ནི་ཨིན་ཇི་ལ་ཡང་དུས་གསུམ་ཤེས་མེད་ན་ག་རེ། ཆེ་ལ་ཡོད་ལ་འོ་ཁྱོད་ཚོ། དཔེར་ན་ཡང་ཁྱོད་ཚོ་མང་ཆེ་བོད་ཨོ་ཤེས་ཀྱི་ཡིན་ན་ད་དཔེར་ན་ང་བོད་ང་ཡིན་ན་ང་ཡིན་ནས་ང་ཚོ་དུས་གསུམ་དེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་འདུག་བོད་ལ། དཔེར་ན་ངས་ལ་ཡི་གེ་བཏང་བ་ལབ་ཡིན་བཏང་བ་རང་ཤེས་ཡོད་རེད། རང་ངོ་ཤེས་ན་བའོ་བཏང་བ་དང་གའོ་བཏང་བ་དང་བཏང་བྱ་གཏོང་བྱེད་གཏོང་འདི་ཚོ་ཚང་མ་ལ་ཨིན་ཇི་ལ་ཡིན་ན། Will send, sending, send, SENT, pass ཟེར་ག་ཅིག་རེད་ར། འོ་འདི་ལ་ད SE will send འདི་རྒྱ་ནག་འདི་མ་འོངས་པ། Sending འདི་ཡིན future continuous, present continuous ཁོ་ཚོ་གཉིས་སྒྲིག་འཛུགས་བཟོས་ནས་ཁྱོད་ཚོ་ཡིན་ན་ཁ་ནས་ཐོན་བསྡད་མཁན་རོ་ཞེས། འདི་ག་ལ་ཁྱེད་རང་ཚོ་གི་ཏག་ཏག་འགྲིག་རེད། ད་ངས་ཨིན་ཇི་ལ་ངས་ལ་ Yesterday I will send you one letter ཟེར་ག་མཐོང་གི་རོགས་སྐྱོ། Yesterday I will གད་མོ་ཤོར་སོང་། ད་ནོར་ནོར་བ་ཧ་གོ་རེད། དེ་གཅིག་པ་གཅིག་ཡང་ངས་བོད་ཡིག་ལབ་ཁྱོད་ཚོ་གད་མོ་ཤོར་མ་རེད། ག་འདི་གློག་བརྙན་བྲིས་མཁན་གཅིག་པ་རང་ནོར་སྐྱོར་ནོར་ཟེར་བ་མ་རེད། བྱས་ན་ཏང་ལ་འདི་ག་རེ་བྲིས་ཀྱི་ཡོད་མེད་དེ་ང་ཚོས་ཧ་གོ་མ་རེད། དེ་འདྲས་ཀྱི་ད་ང་ཚོ་གནད་འགག་དེ་ཚང་མ་དེ་ནང་ལ་ཕོར་མུ་ལ་ཚང་མ་ཡོད་རེད་བ། ཨེ་འདྲས་ཅིག་མ་ཤེས་ན་དཔེར་ན་ཁྱེད་རང་ཏང་ཡིག་རོགས་བྲིས་ནས་ད་ག་རེ་བོ་ཤེས་ཀྱི་ནས་བློ་ཁོག་ལིང་མ་རེད། ད་བྲིས་ནས་དུས་གསུམ་བྲིས་ཡས་རེད་མ་གཏོགས་གོ་གོ་ཚུད་མ་རེད། བྱས་འདུ་འཛི་འཕྲད་ཁར་གནད་འགག་འདི་ཤེས་དགོས་ཡ་ཧང་སང་ཡ་གལ་ཆེན་པོ་རེད། འདི་ཁག་པོ་རེད་ཟེར་ན་ཁག་པོ་མ་རེད་ལབ་ཡིན། གང་ལྟར་བོད་ཡིག་རྙིང་མ་ཁག་པོ་འདི་ཁག་པོ་ག་འདྲས་བཟོས་ན་ངས་གོ་ཚོད་མ་སོང་། གང་ལྟར་འདི་ཁག་པོ་རེད་མི་འདུག་བོད་ཡིག་ལས་སླ་པོ་རེད་ཤག་གཅིག་ད་ག་རེ་ཟེར་ན་ང་ཚོ་བོད་ཡིག་འདི་འདིར་བཞག་དབྱིངས་མེད་ནས་སྔོན་མ་ངས་ལབ་ཚར་ཡིན། འདི་སྦྱང་མཁན་འདི་དབྱིངས་ཡོད་མ་རེད་ར། བོད་ཡིག་ལ་བཅུད་ཆ་ཡོད་མ་རེད། བོད་ཡིག་སྦྱང་ན་ག་རེ་བྱེད་རེད། ང་ཚོ་འདི་སྐད་སྲིད་རོགས་བྱིན་བསྡད་ད། དེ་ཚོ་ལ་ལྐུགས་བྱེད་མཁན་ལ་འོ་ད་དེ་ཞུ་མཁན་ཡོད་མ་རེད། ངས་ད་སོ་སོའི་ཞག་ཏུ་ཤོར་ལ་སེམས་ཤུགས་བྱས་ནས་གནས་ཤིག་བྱེད་དགོས་རེད་པ། དེ་རེད། ད་སྦྱང་མཁན་སུ་ཡིན་ནའི་ལྐུགས་པ་མ་རེད་པ། སོ་སོའི་གི་ད་ལྟ་ཆོས་སྲིད་བསླབ་བྱ་དེ་ལ་མུ་སྟེགས་ལ་ཡིན་ནའི་དང་པོ་སོ་སོ་འགྲོ་སྟངས་བསླབ་དགོས་ད། འདི་འདྲ་བ་ད་སོ་སོའི་འགྲོ་སྟངས་རང་མགོ་ཡག་པོ་ཐོན་ལ་ད་ག་རེ་ཡག་པ་དེ་བྱེད་རེད། ཨིན་ཇི་དེ་རེད་རོ། ད་ཞེ་པོ་རྒྱབ་ཆེན་པོ་རོ། ག་བ་ཡིན་ནའི་ཉག་མེ་སྒྱོགས་ཅིག་འགྲོ་ཡ་རེད། བོད་ཡིག་ཤེས་ནས་ག་བ་བསླབ། ཡང་ན་བོད་ཡིག་དགེ་རྒན་ཚོས་ཞིམ་ལ་རོ་བ་བྱེད། ཡང་ན་དགོན་པ་ཐོག་ལ་ཕྱིན། དེ་མེད་ན་ཡང་ཤོག་པ་འདི་སྒང་ལ་འདི་གཉིས་པ་ཅིག་དགོས། ཊ་རན་སི་ལེ་ཊར་རོགས་བྱེད་ནས་རི་ཕིཊ་འདྲ་བ་བྱེད་ན་དེ་ཡོད། འདི་མ་གཏོགས་གལ་ཁྱབ་ཆེན་པོ་མེད་དུས་མ་སྦྱང་ཡིན་འགྲོ། གང་ལྟར་གཞི་རིམ་སློབ་གྲྭ་ག་བ་སྦྱང་ནས་ཚང་མས་ག་རེ་བོད་ཡིག་འདི་ཞག་ལ་མ་གཏོགས་དངོས་སུ་སྦྱང་མཁན་བསམ་བློ་ག་རེ་ཡོད་མ་རེད་རོ། ཡང་ངས་འདི་འདྲ་ཅིག་བལྟས་འདི་འདྲ་བ་རེད། ད་ཁྱོད་ནི་སྣོད་ཁ་སྦུབ་བསྡད་ད་དེ་འདྲ་ཅིག་བྱེད་བསྡད་གོ། ད་ཝཱ་ཎ་སླེབས་པ་དང་ཧ་ལམ་མ་སོང་བོད་ཡིག་ལ་ན་དགོན་པ་དང་ཝཱ་ཎའི་ལས་འགན་ཡིན་པ་འདྲ་བོ་ཞིག་འདི་འདྲ་བོ་མ་གཏོགས་ང་ཚོ་སུ་གང་ཁྲིད་མ་ཆོག་འདྲ་བོ་ཞོར་ལ་འོང་འདི་ཡིན་ཐག་ཆོད་ནོར། འདི་ག་ལེ་ག་ལེ་སྔོན་མ་ངས་ལབ་ཡིན། སྣུམ་ཟད་མར་མེ་བྱས་ཞོར་ལ། ཨི་ཛི་འགྲིག་རེད་འགྲིག་རེད། ཁོ་ཚོས་བྱེད་ཀྱི་རེད་བྱེད་ཀྱི་རེད། དགོན་པ་དང་གྲྭ་པ་ཡོད་རེད། ཁོ་ཚོས་བྱེད་ཀྱི་རེད་བསམ་དེ་འདྲས་ཅིག་སྙམ། ད་ལྟ་ཁྱེད་རང་ཚོ་ཡོད་པ་ད་ལྟ་དེ་གཞོན་སྐྱེས་ཚོ་ཡ་དེ་སྤུ་གུ་ཞིག་ཡོད། སོ་སོའི་མདོག་འདི་ཡིན་ན་བོད་གནས་སྟངས་འདི་ཡིན་ན་འདི་བར་སྤུ་གུ་ཚོ་ཧང་སང་གི་རོ། ཇེ་ནེ་རེ་ཤན་གཅིག་རྫོགས་སོང་། ད་ང་ཚོ་བོད་ཡིག་རྦད་རྩ་བརླག་རྦད་ཉམས་མེད་ལ་ལོ་ཞེ་དྲག་འགོར་ཡ་མི་འདུག་སྣུམ་ངས་སྔོན་མ་དཔེ་བཞག་ཡིན་རོ། ང་བོད་ལ་ཡིན་ན་མར་མེ་སྤར་དགོས་རེད། མར་མེ་སྤར་དུས་ཙམ་པ་ལ་མར་དགོས་རེད། མར་འདི་སྣུམ་འདི་བརྩེགས་ཀྱི་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི་འདི་མར་གྱི་ཞག་རྩི་འདི་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི་ཨ་ནི་མེ་འདི་ཆུང་ཆུང་ཆུང་ཕྱིན། གལ་ཏེ་མེ་འདི་ཧོབ་རྫོགས་ཡོད་ན་མི་ཚང་མ་གྲ་སྒྲིག་བྱེད་རོགས། འདི་དཔེ་སྤྱང་པོ་འདུག་མར་མེ་འདི་སྣུམ་ཉུང་ཉུང་ཉུང་འགྲོ་ར་ག་ལེ་ག་ལེ་འོད་འདི་ཆུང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 ་ཕྱིན། ཨ་ནི་གཞན་པ་མར་མེ་རྙིང་པ་ཅིག་གྲ་སྒྲིག་མ་བྱིན་དེ་རོ། ཨ་ནག་དུང་ལྷག་ཉི་མ་ཅིག་ཁུ་སིམ་སིམ་ལ་ཡ་ཞིག་འདུག་འོ་འདི་བོད་ཡིག་འདི་ལ་རེད་པ། ལ་ད་དེར་ད་ང་ཚོའི་ད་ང་རང་ཚོ་ཀློག་སྟངས་ཚོ་ག་འདྲའི་ཀློག་གི་ཡོད། འདི་དེ་འདྲའི་ད་དཀོན་མཆོག་གསུམ་དཔེར་བ། འདི་ད་ཕར་བཞག་སྐད་ཡིག་འདུག་དཀོན་མཆོག་གསུམ། མེག་སི་ཀོ་ནས་ཡིན་ཚེ་ཁོ་རང་ཚོ་སྤུ་གུ་འདུག་གི་དཀོན་མཆོག་སོ་སོ་སྐད་སུ་ལ་རྒྱག་གི་འདུག་ཡ། ད་ང་ཚོའི་གོ་བ་ཡོད་ད། སོ་སོ་སྤུ་གུ་ལ་ག་རེ་རྒྱག་གི་ད། ང་ལ་ཨ་མ་ཚང་མ་ད། འོ་འདི་རེད། སློབ་མ་ང་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་འདི་ཞེ་པོ་ང་འདི་སྙིང་གཏིང་ནས་ད་བསམ་ད་བསམ་ད་ལེམ་ད་འདི་རེད། ང་ཚོ་ལུང་པ་དེ་ལ་ཡུ་ནའི་ཊེཌ་རེད། འདི་ཚང་མ་སླེབས་མ་ང་ཚོ་བོད་པ་གཅིག་པུ་སླེབས་མ་རེད་པ། འདི་ཚང་མ་འཛོམས་ཡོད། ཚང་མས་སོ་སོའི་སྐད་དང་པོ་བརྗེད་དོ་རྒྱག་ང་ཚོ་དེ་ལ་སླེབས་ཙམ་པ་དྲང་པོ་ཚང་མ་ན་ཚ་ཡོད་དོ་ར། ད་དབྱིན་ཇི་ཤེས་མདོག་དང་ཨང་འདི་ག་ལ་ནི་དབྱིན་ཇི་འདི་སྐད་ཙམ་པ་ལ་སླེབས་ལོ་གཅིག་ཕྱིན། ང་ཚོ་དེ་བོད་ཡིག་སློབ་གྲྭ་ལ་སྤུ་གུ་དཀོན་མཆོག་གསུམ། ང་དངོས་སུ་སྐོར་བྱུང་ཡོད་དེ། ཟླ་བ་གསུམ་བཞི་མ་གཏོགས་འགྲོ་གི་མེད། ཟླ་བ་དང་པོ་ཉི་མ་དང་པོ་རེད་དེ་ཁོ་བོད་སྐད་མ་གཏོགས་ཡིན་མ་རེད། ཨིན་ཇི། ངས་ལ་ཁྱེད་རང་སུན་ཤི་མ་ཆགས། དེ་བོད་སྐད་ཡིན། ཁོ་ཚོས་ཨིན་ཇི་རྒྱག་དེ་ལ་ཧ་ངས་ལ་སུན་ཤི་མ་ཆགས། ཁོ་ཚོས་ལ་ཁྱེད་རང་ལས་སླ་བོ་ལ་ཆགས་ཡ་ལ་ད་ཨིན་ཇི་རྒྱག་གི་ལ་ད། ཁོ་ཡིད་སྐོར་ཕྱིན་མི་འདུག་ཟླ་བ་བཞི་ལྔ་ཅིག་བར་ལ་ཞིག་དེ། ཁྱེད་གོ་མ་སོང་། ང་མཐོང་གི་མཐོང་གི་ལ་ད་མཐོང་གི་མཐོང་གི་ལ་ཟླ་བ་ལྔ་ནང་ཁོ་ཚར་སོང་། བྱེད་དུ་གི་མི་འདུག་ར། འོན་ཀྱང་འདི་ཡ་ཀྱང་རྒྱ་གར་གྱི་ནང་ནས། མ་བཏང་བ་བྱས། ཨིན་ཇི་མང་པོ་འདུག་དཀོན་མཆོག་མཐོང་གི་མཐོང་གི་ཉམས་ད་གོ། ད་འདི་ཝ་ཝ་ར་ད་གོ། གེ་གོ་འདི་ག་འདྲ་ཞིག་རེད་ད། ཧ་ལམ་མ་སོང་ནས་ང་ཚོ་བོད་ཡིག་སློབ་གྲྭ་ང་ཚོ་རྒན་ལགས་ཁ་ཤས་ཅིག་གིས་བོད་སྐད་ལ་རྗེས་སུ་བསྟན་ཡོད་རོགས། ཞུ་ལབ་པའི་རོགས། འདི་ལས་ལྷག་པ་ཉི་མ་ཆུ་ཚོད་3་ལས་ལྷག་པ་ཆུ་ཚོད་70། 80 90་ཚང་མ་ནང་ལ་བསྡད་དུས་ཙམ་པ་ལ་ཕ་མ་གིས་ཀ་ཁ་མ་ཤེས་མཁན་ཡོད་མ་རེད། འདི་ཚོ་ཚང་མ་ཁོ་ཚོ་གིས་བྱེད་དགོས་རེད། ལས་འགན་རེད། ཨིན་ལིཤ་ལ་བྱེད་དགོས་རེད། འདི་མིན་ན་བོད་སྐད་ཤེས་ད་རྒྱབ་ད། ང་ཚོ་མང་ཆེ་ཐང་གུ་དེ་ཤེས་དུས་སྙན་པོ་ཤེས་དུས་ཕ་མ་ཚོ་མོ་ར་བཏང་ཡོང་གི་འདུག་ང་དེ་ང་ཚོ་དེ་ཡོང་གི་ར་ནམ་པ་ལོན་འགྲོ་ད། ཚོ་ནང་དེ་དེ་ཐོག་མ་ཤེས་འདུག་དེ་ར། དེ་ལས་དེ་སྤུ་གུ་དེ་ཕ་ཚོ་དེ་མ་ནི་སྤུ་གུ་ཨིན་ཇི་སྐད་ཕ་མས་དྲ་འདྲ་ཨིན་ཇི་རྒྱབ་ལས་རང་ལོག་ཤེས་བྱ་བ་ཅིག་འདུག་དེ་ཚོ་དྲ་བ་ད་ཁོ་ནི་ད། བསམ་བློ་བཏང་དགོས་རེད་བ། ཨ་ལེ་དེ་འདྲས་ཞིག་བྱས་ན་ང་ཚོ་རིག་གཞུང་ལ་ཞབས་ཞུ་མ་རེད། འོ་དེ་འདྲས་ཞིག་འོ་འདི་ཡིན་གཅིག་མིན་གཅིག་དེ་བྱས་ཨ་ནི་ཞོར་ལས་འདི་ལབ་ནས་ཡོད་བྱས་ན། ད་ད་དེ་ང་དེ་ཨ་མ་ལགས་དཔེ་བྱེད་ཀྱི་དེ་ད་ཨ་མ་ལགས་དེ། ང་ད་ཨ་མ་ལགས་ལྟ་སྐོར་ཕེབས་ཀྱི་འདུག་ཨ་མ་ལགས་བུ་མོ་གཉིས་དེ་དང་ད་སྤུ་གུ་གཞན་པ་ཡོད་ན་ད། དེ་སྐད་སྐྱོར་ཟིག་ད་དེ་སྐད་ཡིན་ན་ཅིག་ཡིན་ས་རེད། དེ་སྐད་ཡིན་ན་ཅིག་ཅིག་རེད། དེ་སྐད་ངན་གྱི་ད་དཀོན་མཆོག་གསུམ། བུ་མོ་དཀོན་མཆོག་དང་ག་རེ་ཡིན་ན་དཀོན་མཆོག་གསུམ་བོད་ཡག་ཚོད་རྒྱག་རེད། བོད་ཡིག་ཚོད་དེ་ད་ད་ཁོ་དང་བསྡུར་ཡིན་ག་ནི་ངས་རོ། ཁོ་ལབ་པ་དེ་འདྲ་སླེབས་དུས་སྔ་བ་རེད། སྔ་བ་སློབ་ཚན་སྦྱང་ཡོད་ཅིག་ཡིན་རོ། དེ་ལ་ལེན་མཁན་སྤུ་གུ་ཅིག་དང་བསྡུར་རོ། ཁོ་གཉིས་དེ་ཚོ་ཕོ་ཅོག་ཡག་པ་དང་ཁོ་བར་ཟིང་ངེ་འདི་ཚོ་རེད། ཨོ་ཡོད་དེ་ཚང་མ་སུའི་འགན་ཆགས་པ་རེད། དེ་དང་འགན་དེ་ཚང་མའི་ཡིན་ས་རེད། ཡག་པོ་ལྟ་དུས་དེ་དེ་དང་། དཔེ་དེ་ད་ག་རང་བཞག་ཡིན་རོ། ནང་ལོགས་བ་ནི་རྒྱབ་སྐྱོར་ཅིག་སྤྲད་ཐུབ་ན་རོ། དེ་ཞེ་པོ་གནད་འགག་རེད་ཤག་ཕ་ཆོས་ལ་སྤུ་གུ་དང་དཀོན་མཆོག་ད་ག་དེ་གློག་བརྙན་ཅིག་བསྟན་སོང་། ད་ནི་བཀྲ་ཤིས་ལགས་གོང་དུ་འཁྲབ་ཡོད། འདི་ཚང་མ་དེ་ད་འདིར་ལ་ཕ་མའི་ནོར་འཁྲུལ་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་གོ་རྒྱུ་ཞེ་པོ་ཡོད་རེད། དེ་ཡིན་ནའི་ཕ་མ་ཁ་ཤས་དེ་ལྟད་མོ་བལྟས་འདུག་ཁོ་རང་ཚོ་ནོར་འཁྲུལ་མེད་འདུག་ཅིག་ལྟ་ཡིན་ཟེར། དེ་ལ་གོ་རྒྱུ་ཞེ་པོ་ལྟ་ཡིན་ལྟ་ཡིན་ལྟ་བ་གཅིག་པུ་མ་རེད། ང་ཚོ་བསམ་བློ་བཏང་བ་དང་འདི་ལ་ཅིག་གཞན་པ་གི་བརླག་མ་རེད། བོད་པས་རྒྱབ་དང་འགྲིག་དང་ད་ག་རང་འགྲིག་དང་ཡིན། ང་ཚོས་འདི་ལྟ་བ་ཟེར་འདི་ལ་འོ་འདི་འདྲ་ད་འདི་འདྲ་བ་ད་ངས་འདི་ལ་ཡིན། ད་ང་ཚང་མས་བྱེད་འོ་ཐུག་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སྒྲུབ་ཡས་ཡིན་ན་ནི་ང་ཚོ་ཚང་མ་ལ་སྐུ་མདུན་ལ་དད་པ་མེད་པ་ཅི་ཡང་མ་རེད་ར། སྐུ་མདུན་གྱི་ཉིན་མཚན་སྐུ་ལས་དེ་འདྲས་བསྐྱོན་ར། འཛམ་གླིང་ནང་དེང་སང་ད་ཁོ་རང་ལས་སྙན་གྲགས་ཆེ་བ་མེད་པ་ར། དེ་འདྲས་ཅིག་གི་ད་དཀོན་མཆོག་གསུམ་ཧང་སང་གི་ད། ཆོས་ཐོག་ནས་གསུངས། ང་ཚོ་རིག་གཞུང་ལ་ཅིག་ཞེ་པོ་ཅིག་ཐུགས་ཁུར་གནང་གི་འདུག་ང་ཚོས་དཀོན་མཆོག་དེ་འདྲའི་ཅིག་ལ་བྱེད་དགོས། མདུན་ལ་དད་པ་སྐྱེ། རྒྱབ་ལོགས་ལ་ད་ཡོད་མ་རེད། ལོ་གཞན་ལྐུགས་སོང་ཟེར་ངེས་རོགས་བྱས་ན་ཆོག་ཅེས་ཡོང་འདི་བྱས་ལ་རྡོག་རྡོག་དེ་སྐུ་མདུན་བཀའ་དགོངས་ནས་ཞོར་ཆེ་བོ་རིག་གཞུང་དེ་ཕ་མའི་ཚང་མས་འགན་ལེན་འོ་དེ་ད་ཐུགས་ཆེ་ནས་ང་ད་མང་དྲགས་འདི་མུ་མཐུད་ནས་བྱ་བྱ་ར་ནི་སོ་སོ་གྲོགས་པོ་གྲོགས་མོ་ལ་ཡང་ཞུ་རོགས་འདི་ལ་ཡང་དེ་འདྲའི་འབྲེལ་བ་འགྲོ་དེ་འདྲ་ཡང་གཅིག་གི་པྲོ་གྲམ་དེ་འདྲ་དགོངས་ཀྱི་ཡོད་ན་ཁོ་ཚོ་ང་ཚོ་ལྷག་དཀར་དེ་འདྲ་ལ་ཨིན་ཀུ་ལུ་ཌི་བྱས་ཏེ་ང་ཚོ་འབྲེལ་བ་གནང་རོགས་གནང་རོགས། ང་ཚོ་མཚམས་མཚམས་ཡང་སེམས་ཚོར་དེ་འདྲ་འདྲ་མི་འདྲ་ཅིག་མི་མང་ལ་ཡོད་ན་ཡག་པོ་ཡོད་རེད། ང་ཚོ་ད་